ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ད། གྲོགས་པོ་གྲོགས་མོ་ཚོ་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། Tibetan Rider གི big fan. Good evening. बस आज मैं यहाँ से मार्च कर रहा हूँ अभी। वाओ। अभी आज से ना, वहाँ से 3 केएम तक, 3 केएम हम लोग टिबेटन का वहाँ तक जाएगा। ओके। वाओ, इतना आता है हवा ठंडा ठंडा, देखो अभी। ऐसा वाला नहीं मिलता भाई। देखो अभी, इतना फर्स्ट क्लास है भाई। ཡ། ཚང་མ་བདེ་པོ་ཤག་རེད། ད་ད་རེས་དེ་ནས་ཀེམ་གསུམ་པ་བར་དུ་ཅིག་འགྲོ། ད་དང་པོ་ད་ང་ལ་རེ་བྱེད་པ། བིའུ་དུ་ཤུཊ་བྱེད། འོ་དེ། ད་ད་རེས་དེ་ནས་མར་ཤཱཀྱ། ཨ་ནི་དེ་ནས་མར་དེ་དུ་བྱེད་གོ། ལགས་སོ། ད་ལྷུང་དེ་འདྲའི་སེར་པོ་རྒྱག་གི་ད། ཨ་མ། དེར་ད་སྦེལ་ཀོབ་ཧའི་ཝེ། National Highway. Wow, there's a པ་རེད་ད་སེན། ད་ད་རེས་གནམ་གཤིས་ཕོ་རོ་ཐིབས་བསྡད་སོང་བས། དེ་འདྲའི་ཐིབས་བསྡད་ཤི་གནམ་གཤིས་ད་ད། ཨོལ་རོན་ཌ་ཨ་བེ། ཡ་ཡ། ད་དེ་2028ནང་ལ་ནི་པ་ཀ་ཆགས་ཡོད་རེད་ད་བས། ཨ་ནི་ཨིན་ཡོད་ན་རྒྱུག་ཆོག་ད་ལང་ཀ་དེར་ལྟ་ཕོ། དེ་རེད་ད་འོ་ནས། ཡ་ད་དེར་མ་བྱེད་འགྲོ། དེ་ཁ་སང་ནཱ་ལི་ཇུས་འདུག་བ། ཨོ་དེ། ད་ཁོ་ཚོ་གི་ད་མདོག་དེ་སྐབས་མི་འདུག་རང་འཇགས་རེད་ཤག་ཡ་ད་དེ་ཅི་ལྟ་འོ་ད་ཉེ་གི་རུ་བ། ཡ་ད་རོགས་པ་དེ། རོགས་པ་ཕི་ག་སླེབས་དུས་དེ། ཡ་མགྱོགས་ཤོག་དེ་ས་ཁོམ་པ་ཆེ་ལྟ་ཤོག་ཝེ། ཨ་ནི་དེ་ས་ས་ཁྲིད་ཀྱི་རེད་ཝེ། ཨ་ད་ཝེ་ཟལ་དེ། ད་དེ་བ་དེ་ལ་ཅིག་བཏང་རོ། ད་ཡང་ཨོ་སི་ཏོ་སོ། དེ་བ་དེ་ལ་ཁ་སང་ཉི་མ་ཆུ་ཞུ་གང་དེ་རུ་ཝེ། ད་དེ་གང་ཚོད་སླེབས་བཏང་ས་ཁོང་ཚོ་གི་ཀ་བར་དེ། དེ་ལ་དེ་ཚོ་ཡོད་དོ། ཟམ་པ་ལ་ནི་ཕ་ལེ་ཝར། དེ་ཕ་ལེ་ཝར་ཆུན་པོ་ཞིག་སྟེང་ཡོད་དོ། གོང་ཆུ་སུ། ཡ་ཡ་འདིར་ཞེ་དེ་ཕ་ལེ་ཝར་དེ། ཅག་སྦོམ་པོ་ཞུ་བཏང་ཤག་པ། ཡ་ཡེ་སྦོམ་པོ་བཏང་ཤག་ད་དེར་ད་ང་ཚོ་གི་ཉི་མ་དེ་པོར་ཆུ་རུ་བ། ལག་ད་ཡར། ད་དེ་ནས་ཡར་འགྲོ་ད་ང་ཚོ་ལང་ཀ་དེ་དེ་ནས་ཡར་ཤ་བསྐྱར་བ། ཡ་ཡ་ཕ་ལེ་ཝར། ཡ། ཁོམ་པ་ཆེ་ལྟ་ཤོག་ད་2028ལ་སོགས་ལོ་གཉིས། འདི་ལང་ཀ་དེ་ནི་སོ་ལིཌ་བྱས་བྱུང་། ཨ་མ། ཁེ། ད་ད། ཕ་ལེ་ཝར་ག་འདྲའི་སྦོམ་པོ་ཚུགས་ཏེ་ལྕགས་དེ་ཚུགས། དེར་ད་ཁོང་ཚོས་ཞིབ་བཏང་དོ་ཆ། ནར། ལེའོ། JCB है, JCB. ཡུན་རིང་པོ་ཅིག་བླངས་དེ་ལོ། JCB. ཡ་དེར་ད་ང་ཚོ་ལང་ཀ་དེ། ཡ་ད་ང་ཚོ་གི་སིན་དེ་རེད། ད་བིའུ་སྦེལ་ཀོབ་པེ། अभी हम लोग वॉकिंग जा रहे हैं, वॉकिंग। जितना वॉकिंग जाएगा ना, इतना जिस्म अच्छा होता है भाई। ओके, उसका क्या बोलते हैं, फैट्स जो है ना, पूरा कम होता है भाई। ऐसे है अभी, देखो अभी हम लोग वहाँ तक जाएगा, अभी रोड तक। हम देखेगा अभी कहाँ जाना है ना। ओके। ཨོ་ལྷུང་དང་སྙོམས་པ་རོ་རྒྱ་ཆོ། ད་དེ་འདྲ་རེད། ལྷུང་གཙང་མ། ཨ་མ་ཁོ་ཡག་མོ། ཨེ་རེད་ད་ད་ང་ཚོ་ལས་ས་དེ། ཨོ་ཁེ། དེ་ལས་གཅིག་ད་ལྟ་ཕ་ལེ་ཝར་ཟམ་པ། དེ་ངས་འགྲོ་དེ་རེད་ད་ལྟ། སྒང་ནས་པུ་ར་གཏིང་ཚ་ཞིག་པ་ཡིན། ཟེར་བ་དེ་ད། ཕ་ལེ་ཝར། དེ་རེད་ཤག་ད་ད་ད། ད་དེ་སའི་ཌི་དེ་ཕོ་རོ་དེ་རེད་ཤག་སུན་ཌི། ག་མོ། ཤམ་པ། ད་ད་ཆུན་པོ་ཞུ་ཞུ་བས། ཡ་ཨེ་སྦོམ་པོ་ཞུ་དེ། ད་ད་ཆུ། ཡ་ཡ་ད་ཆུ་རྒྱུག་ས་ཁོ་ཟམ་པ། དེ་འདྲའི་མཐོ་པོ་བཟོས་ཤག་བས། ཡ་ད་འོ་ཚོ་ཡིན་ན་མ་ལས་རེད། ཧར་དུ་སྦལ་པ་སྐད་རྒྱག་དུས། ཨ་ནི་འདུག་ཅིག་སྟོན་དགོས་ར། ད་ཧའི་ད་ས་དེ་ནས་དེ་འདྲས་སུ་ད་ཨ་ལ་ང་ད་ལ་ས་ཞུ་ཀྱང་གང་དེ་ད་ཀ་ད་སྐོར་ཡིན་ཏེ་ཡ་ད་དེ་རེད། ཧའི་ཝེ་གི་རོ་ཌི་ཧའི་ཝེ། ས་ད་ཉོ་པར་གོ་ཀྱང་ཆུ་བ་ནས་ཡ། དེ་ནས་ཤོག་གྱེན་ག་ཚོད་འཛེགས་པ་ཡིན་ན་རོ། ཚིལ་ལུ་ཨོ་ཊོ་མེ་ཊིག་ཞུ་འགྲོ་བ་ཞུ། ཨོ་དེར་ད་བྱ་ར་ཁོ་ཚོ་གི་དེ་ཡ་ཡོད་མཐོ་པོ་རྩིས་ཤོག་པ་ས་དོང་ནས་ད་དེ་རེད་བཤད་ད་དེ། གནམ་ཐང་འགྲོ་མི་འདོད་པས་ཡག་པོ་ལྟ་དང་ཀུན་སྤྱོད་སོང་ལམ་ཁ་དེ། ཡ་ད་དེ་བར་དུ། ཡ་ད་དེ་ནས་དེ་མེན་རོ་ཌི། ཀེམ་གསུམ་པ། ཨོ་དེ་དེ་ལྷ་ས་མ་ཟམ་པ། ད་ག་ལེ་སོང་དེ། ཨོ་ད་ཉོ་པ་དེ་དེ་ལམ་ཁ་དེ། ཡ་ཡ། ད་ང་ཚོ་མེ་ནེ་རོ་བ་ཀི་ལོ་མི་ཊར་10་སོ་བས། ད་ད་ལྟ་ཡ་སེ་ར་ལམ་ཁ་ཕྱེད་ཀ་སོ་བ་དུ་འགྲོ་དགོས་བ། ཨོ་ཁེ་ད་ད་རེས་བག་དེ། འདི་ལམ་ཁ་ཞིག་ཐོག་ཨོ་འདི་ཧའི་ཝེ་ལམ་ཁ་རེད། ད་འདི་ནས་ཤར་རྒྱག་འགྲོ་ད་འདི་ནས་དེ་ནས་ཛུམ་འཐེན་འགྲོ། ཨོ་འདི་ལམ་ཁ་དེ་རེད། ཨོ་ཁེ། ཡ་ཡ་ཡ། ལམ་ཁ་དེ་རེད་ཆེ་ད་དེ་ཀྲག་འདུག་འདུག་ཨམ་ཐང་རོགས་འབྱོར་བས། ཚང་མ། ག་འདྲས་འདུག་ད་ལམ་ཁ། དེ་རེད་ཆེ། ཨ་ག་ཅི། ཨ་ག་རེ་ཟོ། ཆོས་ཤོད་རོ། ཆོས་ཤོད་མར་འགྲོ་རོ་དགོན་པ། མར་འགྲོ་དེ་ལ་དེ་ལ། ཨ་དེ་ལ་ད་ཆོས་ཤོད་ཧོ་རེད་རེད། ཡ་དེ། དེར་ད་ཧའི་ཝེ། ག་འདྲ་སིན་ཡག་པོ་འདུག་དེ། སོ་ལོ་རེད་དེ། དེ་རེད་དེ། མེང་ལོར་ཧའི་ཝེ། ཡེ། དེར་ད་ད་ཁྱེད་བོ། ད་སིན་ཉོམ་པ་རེད་དེ། ད་ང་ཚོ་མེན་རོ་ཌི་ལམ་ཁ་དེ་བར་དུ་སླེབས་སོང་། ད་ང་ཚོ་གི་ཕ་གི་ལམ་ཁ་ཞིག་འདུག་ཨོ་དེ་ཤར་རྒྱག་འགྲོ་ཡ་ད་ཧང་འདུག་ལམ་ཁ་དེ་ཁ་ཐུག་ཀི་ལོ་མི་ཊར་དེ་འདུག་10། 11་ལ་འདུག་ཨོ་དེ་རེད་ཤག་ཡེ་ཡེ། ཨ་ཏོ་ཆེ་ཡེ་སྟེང་དུ་བྱེད་གོ། ད་ད་རེས་གནམ་གཤིས་ཡག་པོ་སྟོན་སོང་བས། སྤུས་དག་བསྟན་སོང་ད་ད་རེས་གནམ་གཤིས། ཨོ། མེན་རོ་ཌི། ད་ང་ཚོ་དེ་ལམ་ཁ་ཞིག་ཐོག་མེན་རོ་ཌི། ཨོ་དེ་ཤར་རྒྱག་ཀེམ་གསུམ་པ། བཞི་པ། ཨོ་དེ་རེད་ད་ང་ཚོ། ད་ང་ཚོ་ད་རེས་དེ་ནས་ཕར་འགྲོ་ཡ་རེད། སི་ཊྲེ་ཊི་ཁ་ཐུག་དེ་ལམ་ཁ་ཧའི་ཝེ་དེ་ལས་རོ་དེ་ལམ་ཁ་ཆུང་བ་འགྲོ་ཆ་ཞོག་ཨང་ཅོ་སི། ཡ་ད་དེ་ཀྱི་མ་དེ་ལས་སེ། ཡ་ད་དེ། ད་དེ་ལམ་ཁ་དེ་རེད། ད་ང་ཚོ་སླེབས་ས་དེ་ད་དེ་ནས་ཤར་རྒྱག་འགྲོ་ད་དེ་ནས་དེ་དེ་རེད་ད་དེ། ཨོ་དེ་ང་ཚོ་ཤོར་ཀཊ་དེ་རེད། ལམ་ཁ་ཧའི་ཝེ་དེ་རེད། ཧའི་ཝེ། མེང་ལོར་ཧའི་ཝེ། ཡ་ཡ། ཡ་ད་དེ་དེ་བོ་དུ་སླེབས་ཚར་སོང་ད། ཀེམ་གསུམ་པ་སེ་ར་གི་ལམ་ཁ་དེ། གི་དེ་ན་བྱོས་ལ། དེ་ཅ་ར་ཞུ་བཟོས་འདུག་ད་བ། ཨ་ནི་དེ་ནི་ཡ་ཅིག་སྟོན་རོགས། དེ་རེད་དེ་ལམ་ཁ་ད་ད་ག་འདྲའི་འདུག་འཇམ་པོ། ཧའི་ཝེ། ད་ད་ན་འདི་བར་དུ་འདི་ལ་ད་ད་བཟོས་རྒྱུ་འདི་ལྷག་བསྡད་ཤག་ཨོ་ར་ལྷག་བསྡད་ཤག་བྱས། དེ་ད་ད། དེ་ད་ད་བོད་ཀྱི་ཨེམ་སི། དེ་ས་ཁྲ་མཐོང་དོ་དེ་དེ་མ་འོ་འགྲོ་ནོ། ད་དེ་བར་དུ་འདི་ལྷག་བསྡད་ཤག་ལམ་ཁ་ད་ད་མ་ཁན་ཨོམ་ཇོ་སུ་འཇམ་ལོས་ཁོ་ར། ཨོ་དེ་ལས་དེ་ཡ་མཚན་ཞུ་དེ་དེ་ཆོ་ཤོང་ནི་དེ་པི་ལན་སོར། ཁོང་ཚོ་དེ་ལ་ག་རེ་བཟོས་ནི་དེ། ལམ་ཁ་དེ་ནི་ཡོད་རེད་པས། ད་དེ་ད་ད་ཅ་ར་ཡི། ཨོམ་ཇོ་སུ་ལམ་ཁ། ལམ་ཁ་དེ་འདྲ་ད་ད་ད། དེའི་བར་ལ་ཁོང་ཚོ་འཆར་གཞི་ཅིག་ཡོད་ས་རེད་པས། གན་དེ་འདྲ་འདུག་དེ་གཉིས་ལ་དེ་འདྲ་ཡོད་མ་རེད་པས། དེ་འདྲ་བཟོས་ཤག་པས་ཚང་མ། ཨ་ཏོ་ལ་ང་དང་ཁོང་ཚོའི་བཟོ་མཁན། དེ་པར་བཀག་པོ་ཡོད་རྒྱུ་རེད་བ། ཁོང་ཚོ་གི་མ་རྔམ་ན་བས་དེ་ནས་འོང་མ་ལམ་ཁ་དེ་ནས་ཁོག་སྟོང་དེ་ནས། ཡ་ད་དེ་ས་ཁྲ་ལམ་ཁ་ལས་ས་དེ་སེ་ར་གི་ལམ་ཁ་ཤོར་གོ་ད་ཕེ་ལས་ས་ཞུ་རྐྱང་ཤོ་བས། ད་ངས་དོ་སེ་འཛུམ་ཞིག་ཐེངས་རང་ཟེར་བ། མི་མང་ལ་ཅིག་ཅིག་བསྟན་གོ། ཡོད་ད་ད་ཁོག་ད། འདི་འདྲའི་རྒྱང་ཞིག་དེ་ས་ད། ཧ་ཡི་དེ་ཡུལ་མཐོ་པོ་རྒྱག་ཞིག་འདི་ཉལ་འདི་འདྲ་ཡོད་མ། ང་ཚོ་འགྲོ་དུས། ད་ད། ཨོ། དེ་ལ་ལ་འོ་ནས། ང་ཚོ་དེ་གཙང་པོ་དུ་སླེབས་སོང་། ཡ་ཡ་སྦེལ་ཀོབ་པའི་ཀེམ་གསུམ་པ་ཞེ་རྙིང་པ། ང་ཚོ་ཤོར་དགོས། དེ་རུ་ད་ཀི་ལོ་མི་ཊར་11་ལྷག་སོང་བས། ཡ་ཡུག་ཆ་ད་ད་དེ་ནས་སྦེལ་ཀོབ་པའི། ཡ་དེ་སེན་དེ་ད་ཉམས་པོ་རེད་སེན། ཨ་ཡུ་བས། ཡ་ད་ཚ་དེ་འདྲ་ལས་སེན་ད་ང་ཚོ་གི་ལས་ས་དེ་འདྲ་ལས་ད་ང་ཚོ་གི་ད་ང་ད་དེ་ནས་ད་ད་གཞི་ནས་ལྷག་དེ་ཤི་བས། ཁེ་པོ་ར་ལྷག་དེ་ཤི་ད་ད། ཡ་ཡ། चलो भाई। वहाँ तक जाएगा। ठीक है। गाड़ी में। ཨོ་འདི་ལ་དཀོན་མཆོག་གསུམ་པོ་ར། क्या main road। वाह। अभी यहाँ तक जाएगा, अभी हाईवे। इधर थोड़ा नज़दीक में जाएगा अभी। ཡ་ཡ་ད་དེ་པོ་ཡིན་ཊི་དེ་པོ་དེ་ད། ཡ་ཡ་ག་རུ་འགྲོ་ནི་རོ་ཡ་ཚོ་ཀ་བར་ཆུ་རོ། ཆུ་བོ་ལིག་རོ། ཆུ་བོ་ཆ་འགྲོ་དོ་པོ་ར། ཡ་དེ་ཀྲིག་རི་དེ་པོ་དོ་འཛམ་ཤང་རོ། དེ་ནས་ངེད་ཀྱི་ཅིག་གཏོང་ད་དེ་གང་ལ་ཡང་ཁོང་ཚོ་ས་ཞུ་རྐྱང་ཤོ་བས། ད་དེ་ང་ཚོ་སེ་ར་ལམ་ཁ་དེར་ད། སེ་ར་ལམ་ཁ་མེན་རོཌ། ཨོ་དེ། ད་ང་ཚོ་དེ་བོ་དུ་སླེབས་ཚར་ཡིན་པ་ཚང་མ། ཡ་ཡ་དེ། སེ་ར་ལམ་ཁ་ད་དེ་ཀེམ་གསུམ་པ་རེད། ཚང་མ། ཀེམ་གསུམ་པ། ང་ཚོ་སླེབས་ས་དེ་དེ་ནས་ཚུར་སླེབས་ད་ང་ཚོ་དེ། དེ་ཚོ་ཅིག་སྟོན་དགོས་རེད་བ། ཨོ་དེ་ནས་ཚུར་སླེབས་ད་ང་ཚོ་སླེབས་ས་དེ། ད་དེ་ནས་ཡ་དེ་མེན་རོཌ་ཞིག་ཏོ་ཨོ་དེ། ཤཱཀྱ་སེ་ར་རེད། གླང་མ་ཀེམ་རོཌ་ཧེ་བྷའི། ཨོ། དེ་རེད་ཆེ་ད་དེ། ལམ་ཁ་ད་ད་དེ་འདྲའི་མཐོ་པོ་བཟོས་ཤག་པས། དང་ཐོག་ཡ་ཡོད་ཐོག་བཏང་ཞིག་ལམ་ཁ་དེ། ད་དེ་པ། ང་ཚོ་དེ་བར་དུ་བསྡད་ཡིན་པ། ད་དེ་ལ་ག་རུ་འགྲོ་ནི་རེད་བ། དེ་ཇི་སྲིད་ད་ད་ག་འགྲོ་ལོག་ནི། ཡ་ལམ་ཁ་དེ་ད། དེ་ནས་བྱས་ད་ཉི་མ་དེ་གའི་སྒང་བར་དུ་འགྲོ་ཚར་ད་ཚང་མ། དེ་རུ་དང་པོ་དེ་ཞི་གནས་དེ་སོང་བ། དེ་རེད་ད། ཧའི་ཝེ་གི་ལམ་ཁ། ཡ་ཡ། ཡ་ད་ད་རེས། དེ་བར་དུ་ལས། པོ་ཡིན་ཊི་དེ་བར་དུ། དེ་བར་དུ་ལ་ང་ཚོ་མེ་ནས་ཀེམ་ནས་བརྩིས་པ་ན་ཀི་ལོ་མི་ཊར་11། ད་ཡོད་རུང་པོ་ཅང་། ད་རེས་རིང་ང་ལས་བ་ཤེས་ནང་པོ་ཡོད་ན་ཐུན་ཐུན་དུ་འགྲོ་དགོས་བ། ཨོ་དེ། ཨོ་ཁེ། ཨ་ནི་ངའི་བརྙན་ཐུང་གཞན་ཚང་མ་ལ་ཨོ་ཌར་ཞིག་ལ་ཡོད་ད། བཀའ་དྲིན་ཆེ་ཡོད་ད། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཝོ་ཀིང་ལབ་དེ་སྤྱིར་བཏང་ནས་དེ་འདྲ་རེད། ག་ཚོད་འགྲོ་ཚུགས་ན་ཝོག་ལབ་དེ། ཕེཊ། པུ་ར་སྐམ་འགྲོ་པུ་ར་ཚི་ལུ་པུ་ར་ཞུ་འགྲོ་ཡ་བྱེད་པ། ཨོ་དེ། ཤེས་ང་ཉི་མ་ང་ཏིས་ང་རྒྱག་པ་ཡོད་རེད། དེ་ནས་ང་འགྲོ་འགྲོ་གཉིས་ཀས་དཔེ་ཡག་པོ་ཆགས་སོང་གཟུགས་པོ། བདེ་པོ། འདི་ག་ལས། གཉིས་པ་དེ་ང་འདིར་བ། ཤ་མེད་རོ་བ་ཝི་ཀེན། ཨོ་དེ་གས་དཔེ་བདེ་པོ་ཆགས་གཟུགས་པོ། ཡ་ཡ་ལགས་སོ་ལགས་སོ། ཨ་ནི་ཝོག་དེ་ག་ཚོད་འགྲོ་སོང་ན་ཡག་པོ་རེད། ངས་གི་ད་སྤྱིར་བཏང་ནས་ཊི་བེ་ཊན་རའི་ཌར་གི་བིག་ཕེན་དེ་ཚང་མ་ལ་ཞུ་གི་ཡོད། ཡ་ཡ། ལགས་སོ། ད་མི་ནས་ཚོད་ཚོད་ག་ཚོད་ཐོན་ཡིན་ལབ་ན། ལྔ་པ་ཟེར་སྐར་མ་10་ཙམ་ཐོན་ཡིན་པ། ད་རེས་སྐྱིད་པོ་འདུག་ད་འོ་འདུག་ལ་ང་ཚོ་ཁ་སྐྱིད་པོ་འདུག་ཨོ་ཁེ། ཨ་ཡ་ཨ་ནི་ལྕགས་པོ་ཆེ་ཚང་མ་ཨ་འདྲ་ཞིག་ལ་ཡོད་ད། ཡ། जय हिंद, जय भारत, जय टिबेटन, जय जगत, जय कर्नाटक। ཨོ་ཁེ། ཡ་ཡ་དེ་ས་ཆ་ད་ད་ག་འདྲ་འདུག་ས་ཆ་སེ། རླུང་གཙང་མ། འདྲ་ཡོད་ད་ད་ལོང་། ཡ་ཡ་ནི་ཡ་ས་ཡིན་བྱས་ཡོང་ཚང་མ། Next vlog, okay. जितना मेरे फ्रेंड जो है ना अभी इंडिया में, फॉरेन कंट्री जितना अभी, good evening. Vlog जो है ना, पहले फर्स्ट वो वाला लास्ट एंड तक देखना। यानी उसका रीजन जो है ना, पूरा पता चलता है। Okay, okay, ठीक है, मिलते हैं।